ཡ། ང་མི་ག་འདྲས་ཞིག་ཡོད་རེད་ཟེར་གི་འདུག་ཨ་འདི་འདྲ་ཡོད་ལོ་ཟེར། ཨ་འདྲ་རེད་ཡོད། ཨ་ཟེར་ན་ག་རེ་རེད། ཐེངས་ན་ཡོད། ཡག་པོ་ཡོད་རེད་ཟེར་གི་འདུག་བས། དེ་ཚོང་ཁང་བདག་པོ་རང་རེད་བས། དེ་ཚོང་ཁང་གི་བདག་པོ་རང་རེད་བས། རེད་ང་རེད། ང་རེད། ཚོང་ཁང་བདག་པོ་རང་རེད། ཟླ་བ་གཅིག་ལ་ཚོང་ག་ཚད་ཕོག་གི་འདུག་ང་ཚོ་ཀྲོང་མི་ཧུ་དེ་ཡ། ཀྲོང་མི་ཧུ་དེ་ཡ། སྒོར་མོ་སྟོང་ཕྲག་ག་ཚད་ཙམ་ཕོག་གི་འདུག་དེ་ཀྲོང་རེ་ཚོ་མི་ཧུ་དེ། ཚོ་མི་ཧུ་ངན་འདི་ཟུང་འདི་རྒྱ་འདི་ཟ་ཕུད་འདི་དེ། རང་སྤུ་གུ་ག་ཚད་ཡོད། ཅི་སོང་། ཨ་ཉུ་ག་ཚད་ཡོད། བུ་རྒྱུད་ག་ཚད་ཡོད། བུ་རྒྱུད་སམ་གཉིས། བུ་རྒྱུད་མེད། གཉིས་གཉིས། ག་བ་ཕྱིན་སོང་ཁོ་ཚོ། གཅིག་རྣ་བ་འགྲོ་ཚར། གཅིག་མོ་པ་འགྲོ་ཚར། གཅིག་རྣ་བ་འགྲོ་ཚར། གཅིག་མ་པ། དེ་རང་ཁྱམས་ལ་རང་བཏང་མཁན་སུ་ཡོད་མ་རེད་པས། ཡ་ལ་མ། དེ་རང་གི་ཚོང་ཁང་འདྲ་ཚོ་དེ་ཁེ་ཡོད་རྒྱུ་དེ་རང་གི་ས་བསྡད་གི་པས། འདི་དེ་ལ་ཤོ་ལེ་ནི་མ་བྱེད་དེ་ནི། ཤོ་ལེ་ནི་མ་ཐེ་འདི་འདི་ཕུ་ཡ་འདི་ཟ་འདི་ཟ་འདི། དེ་ནི། དེ་ནི། དེ་ནས་གཅིག་ལབ་དེ་དང་། ངས་ཁྱོད་དེ་སང་དེ་རིང་ཚོང་རྒྱག་དགོས་པས། ང་གི་ཚོང་རྒྱག་དགོས་པས་དེ་རིང་། ཚོང་རྒྱག་རོགས་བྱེད་དགོས་པས། ཨོ་ཡ་ཨོ་ཡ་ཨོ་ཡ། ལ། ཨ་ཙི་རང་གི་ལོ་གཅིག་ལ་ཁེ་ག་ཚད་ཙམ་རག་གི་འདུག་ཁེ་ག་ད་ཅི་རོགས་ཞེས་སམ་ཁེ་རག་མོ་ག་ད། སྒོར་མོ་དེ་ཉི་མ་གཅིག་ལ་སྒོར་མོ་ག་ཚད་ཚོང་ཕོག་གི་འདུག་ད་20་30་ཟ་རེ་ད་ས་ཡོད་ལ་བས། ཉི་མ་རེ་རེ་སྒོར་མོ་20། ཉི་མ་རེ་རེ་སྒོར་མོ་30་ཟེར་གི་པས། ཉི་མ་རེ་རེ་སྒོར་མོ་30་ཡིན་ཟླ་བ་གཅིག་ག་ཚད་རེད། 300། སྒོར་མོ་300་ས། ལོ་གཅིག་ལ་ག་ཚད་རེད། དེ་ཚ་ས་ཡིན་ས་རེད་ད་ཧ་མི་གོ་གི། ཡ་ཡ་ཡ་ཡ། ཁྱོད་ཚོང་རྒྱབ་ཀྱི་ལོ་ག་ཚད་ཕྱིན་སོང་། ལོ་ད་ལྟ་རེད་སོང་། ད་རྗེས་རྗེས་ཀྱི་དེ་ལོ། འདེམས་རྗེས་རྗེས་ཀྱི་ས། སྔོན་མ་ག་རེ་བྱེད་དགོས་ལས་ཀ། སྔོན་མ་ངའི་ཕ་ཡི་མི་རང་ཡོད་ལོ། མི་ཤ་རེ་མི་འདི་སུས་ཞུགས་མི་རང་། དེ་དེ་ན་ག་འདྲ་ཅིག་ཡོང་པ། ག་འདྲ་ཅིག་ཡོང་པ། དེ་ནི་ང་རང་ཡོད་འདི་ཚོ་ཅི་སྐོ་ཞོ་ལེ་མི་ཐེ། དེ་འདི་འདི། དེ་ཁང་པ་དེ་སུས་ཉོས་བྱུང་རང་ལ། ང་འདི་ཁོ་བ་ང་ཚོ་ཁྱི་ནོ་སུ་ཁོ་བ། ཁྱེད་ཚོ་འཁྱམ་ས་མཁན་གང་ཁྱོད་གཡར་བྱུང་བས། གཡར། ལགས་སོ་ལགས་སོ་ལགས་སོ། ལོ་ག་ཚད་རེད་ས་རང་། ལོ་65། ལོ་65། ཡ་ཡ་གྲོགས་པོ་རྣམ་པ་ཚོ་ཧྲུའུ་ཅི་བཀའ་རྒྱ་ད་ཁོ། ཧྲུའུ་ཅི་རུ་བཀའ་ར་གྲོགས་པོ་ཅན་ཤོག་ནི་མ་ཀི་ཉི་མ་བཀའ་གི་ཧྲུའུ་ཅི་ཡ། 每个人点个赞好不好，兄弟们？点赞能不能破个100万啊，兄弟们？每个人点个赞好不好？ མི་རེ་གི་点赞་རེ་རེ་བྱེད་དེ་དེ་རང་སུ་གར་སྐྱིད་ཟིན་དེ་རེ་དེ་བྱེད་གི་ཨ་ངས། 手机今天一直给你们挂好不好？ དེ་ནས་ད་ཁྱོད་ཚོང་གི་ཉམས་མྱོང་ཡག་པོ་ཡོད་པས། ད་ཚོང་གི་ཉམས་མྱོང་ཡོད་རྒྱུ་སྐད་ཆ་ཡག་ཚོང་བཤད་རོགས་བྱེད་དུ་ད་ང་ཚོ་ལོ་ཆུང་ཆུང་རེད་བ། ད་བཤད་ཤེས་པ་ངེས་རེད། བཤད་ཤེས་ཡ་ཡ་བཤད་མ་ཤེས་དེ་ཡ་ག་རེ་བ་རེད། རང་གི་ཅ་ལག་གར་བཙོང་ཡ་ཡོད་ཡ་གང་གཅིག་ལྟ་ར་ངས། རང་དེ་ནང་ལོགས་ལ་ཅ་ལག་ག་རེ་ཡོད་ཚུར་ཁྱེར་ཤོག་ད་ཚང་མ། ཅ་ལག་ཅ་ལག་ཡ་ང་གཉིས་ནང་ལ་ཚོང་རྒྱག་ག་འགྲོ་གི། ཡ་ནི་དེ་ནི་བཙོང་ཤོག་ཚ། ང་གཉིས་ཚོང་རྒྱག་ག་འགྲོ་ག། ཨ་ཡིས་ཚོང་ག་རེ་རྒྱག་གི་འདུག་ད། ངའི་ཅ་ལག་རང་གི་དེ་བཞག་མེད་པའི་བཙོང་ཡ། གསང་བོ་གསང་ཆོག་རེད་དམ་ད་ནི་དེ། ཧ། འདི་ལྷམ་ལ་ག་ཚད་ཙམ་བྱེད་དགོས་རེད། སྒོར་མོ་20། འདི་ཉོ་མཁན་མང་ནི་རེད། ད་ཅི་ཉོ་དགོས་རེད། ངས་ལྷམ་ཉོ་དགོས་ནི་རེད་ཨ། ཁྱོད་ད་ས་ནས་ག་རེ་ཉོ་དགོས་ནི་རེད། འདི་ལ་ག་ཚད་རེད། སྒོར་མོ་10། རེ་རེ་སྒོར་མོ་10་རེ་རེད་ཨ། ཡ་དེ་ཚུར་བླངས་ཤོག་ད། མཛེས་ཀ་མི་ད་སུ་ཆར་དང་། ཕ་དེ་ནེར་ཆོན་ཆོག་མཛེས་ཀ་མི་རེ་ཚ་འོང་གི་ཧོར་ཁོ། པའོ་མ་ཉི་མ་ཡོག་ས། འདི་ཚང་མ་ངས་ཉོ་དགོས་ཨ། སྒོར་མོ་10་རེ་རེད་ཨ། ཅེ། ཉེ་ཡ་མི་རེ་རེ་སྤྲད་ཡིན་པ། གཅིག་རེད་ཨ། གཉིས། གསུམ། ཡ་ག་ལེ་ཅེ་ཚང་མ་ཡོད་རེད། ཚང་མ་ཡོད་རེད། གསུམ། བཞི། ལྔ། དྲུག་བདུན། ཡ་ཉི་མ་ལྷ་ས། བདུན། འདི་ག་ཚད་རེད། བདུན་ལ་སྒོར་མོ་70་རེད་བ། ཡ་གྲོགས་མ་ཡ་ཚང་མ་ཡོད་རེད་ད་གྲོགས་པོ་ཚོ། འཚང་ཁ་མ་རྒྱག་བདུན་རེད་སོང་ཨ། རྩིས་རྒྱག་ཨ། ཅེ་ཡ་མ་ཕྱིན་ཨ་ཚང་མ། མ་བླངས་ཚར་སོང་མ་ཕྱིན་ཨ། གཉིས། མ་ཕྱིན་ཨ་ཚང་མ་བླངས་ཚར་སོང་ན། གསུམ། ཡ་མ་བླངས་ཚར་སོང་ཕྱིན་ཨ། བཞི་ཡ། ཡ་འཚང་ཁ་མ་རྒྱག་འཚང་ཁ་མ་རྒྱག་ཡ་སྐྱིད་པོ་ཁྱེད་དྲི་བ་ད་ནི་ཚང་མ་ཡོད་ནི་རེད་ཨ། ལྔ་རེད་ག་ཚད་རེད་སོང་། ཇི་ག་ལ་ཤོག་ནི་མ། 刚刚那个几个了，兄弟们？五个了吗？五个了还是六个了？ག་ཚད་རེད་སོང་ད་ལྟ། གཅིག་འདི་བདུན་རེད། ཡང་ན་ལྔ་རེད་ལོ། ལྔ་རེད་དེ། ལྔ། ཡ་དྲུག་ཡ་མ་སོང་ཨ། ལྡེམ་ཡ། ལྡེམ་རེད་སོང་ཨ། འདི་ལ་ག་ཚད་རེད། ཅི་རེད། བདུན་གཉིས་14་རེད་སོང་ཨ། 140་རེད་ཨ། 140་ད་ག་རེ་ཡོད། 140་ད་ག་རེ་ཉོ་གི་རེད་ཡ། དེ་ཁྱི་དེ། དེ་ཨ། དེར་ག་ཚད་རེད། ཨོ་ཡ། འདི་ལ་གསུམ་རེད། གསུམ་རེད། གཅིག་རེད་གཅིག་མ་ནི། ཡ་ཁྱོད་ད་ལྟ་གཅིག་བླངས་སོང་ཨ། མ་བླངས། ལ། བླངས་ཙམ་མ་བྱེད་ཡ་དེ་ཁྱི་ཡ། ཡ་མི་གཅིག་གིས་བླངས་ཙང་གཅིག་གིས་གཅིག་བླངས་འདུག་ཡ། ག་ཚད་ཡོད་རེད་ད་ར། ག་ཚད་རེད་སོང་། དེ་རེད་ཐེའུ། ཚ་ག་ཚད་རེད་སོང་ད་ལྟ། འདི་བདེན་རེད་བ། ཡ། ག་ཚད་རེད་སོང་ད། 兄弟们关注点一下，左上角给你们挂手机了啊。ཡ་བདེན་ཆ་ཅི་མ་རེད་བས། དེ་ལ་10་རེ་ཅི་རྩི་གྲོགས་རྒྱབ་ན་འགྲིག་ར། འདི་བསམ་ཉིས་ཙག་ཙག་རེད་ཨ། 210་རེད་སོང་ཨ། ད་གར་གྱི་གར་ཚོ་གར་ཉོ་ག་མཇུག་ཐོག་ཚང་མ་ཁྱུ། ངས་ཚང་མ་ཉོ་རོགས་བྱེད་དགོས་དོ་ར་ཡིན་ད། ཨ་ཡི་ལ་ནི་ཨ། ཨ་ཡི་དཀའ་མོ་གྲོང་རེད། ཨ་ཡི་དཀའ་མོ་རེད་ཨ། ད་ང་དཀའ་མོ་རེད་ཁྱོད་རིན་པོ། མཇུག་ཐོག་ཤོག་གང་གང་ཚད་འོ་རེད་དེ། ཡ་མཇུག་ཐོག་སོ་ད། ཅེ། ཡ། ཡ་ཉོ་ཕ་སི། གཉིས། གསུམ། ཡ་མཇུག་ཐོག་སོ་ད་ཁར་ཁི་ད། ཤ་གི་མ་གི་ད། ཡ་ཡ་12་རེད་འདུག་བ། 12་ལ། སྔོན་མ་སྒོར་མོ་ག་ཚད་རེད་སོང་ད་ད། ཨ་ཡི། ལྔ་རེད། ལྔ་རེད། ད་སྒོར་མོ་ཅི་ཟིག་རེད་དེ་ཟེར་ཞིག་གི། ད་ཧ་གོ་བ་ཞིག་རེད། ང་ནོར་སོང་ད། 210་རེད་ཐུང་བ་ད་རིང་སྔོན་མ་དེ་ལ། མཇུག་ཐོག་ཤོག་གང་ག་ཚད་རེད། དེ་རེད། 多少钱了兄弟们？ ལན་པ་འདི་བསམ་ཉི་ཤུ་ཙག་ཙག་རེད་ད་འཁོར་གི་ད། བཀའ་དྲིན་ཆེ་ཨ། དགོངས་པ་བཀའ་དྲིན་ཆེ་ཨ་ཡི་ཀོ། ཅུང་མ་ཅུང་མ། ཁེར་མ་རེད། བཀའ་དྲིན་ཆེ། ལན་པ་ཡིས་རེད་ཨ། ད་དུ་མ་རྫོགས་ཨ། གཅིག་མེད་གཅིག་མེད་རྫོགས། ངས་བྱས་སོང་བྱས་རེད་ཨ། ཁྱོད་ཁྱེད་ཀྱིས་མ་རྫོགས་ཨ། ང་ལྷག་མ་རེད་ད། ཚང་མ་མགོ་ཐུག་མ་རེད་བ་ཨོ། ངས་གར་སྤྲད་སོང་དེ་ཕར་བླངས་ལོ། ཁ་ནོ་དེ་ང་ཡེ་ནེ་རོ་བ་དེ།